སྤྱི་ཟླ་དང་པོའི་ཟླ་དཀྱིལ་ལ་ཨིན་ཌོ་ནེ་ཤི་ཡའི་རྒྱ་མིའི་བཟོ་གྲྭ་ཞིག་ནང་ཨིན་ཌོ་ནེ་ཤི་ཡའི་ལས་མི་དང་རྒྱ་མིའི་ལས་མིའི་དབར་འཁྲུག་འཛིང་ཤོར་ནས་ཕྱོགས་གཉིས་ཀ་ནས་མི་རེ་རེ་སྲོག་ཤོར་བ་དང་མཉམ་དུ། ཕན་ཚུན་གྱི་རིག་གཞུང་གི་འགལ་བ་དང་ཚོང་རྒྱག་སྟངས་ཀྱི་འགལ་བ་མངོན་གྱི་ཡོད་པ་རེད། 这个还有更 རྒྱ་མིའི་བཟོ་ཚོང་ཁང་གིས་ཨིན་ཌོ་ནེ་ཤི་ཡར་མ་རྩ་བཙུགས་ཡ་དེ་པེ་ཤག་བཟོ་རྒྱུའི་ཆེད་དུ་རེད། ཁོང་ཚོས་ཨིན་ཌོ་ནེ་ཤི་ཡར་ཚོང་རྒྱག་སྟངས་ཀྱི་ཀུན་སྤྱོད་ཡག་པོ་འཁྱེར་མེད་རེད། 造成当地对当地的这些 རྒྱུད་གཅིག་ལམ་གཅིག་གི་ལས་གཞིའི་འོག་ལ་རྒྱ་ནག་གིས་ཨིན་ཌོ་ནེ་ཤི་ཡའི་མོ་རོ་ཝ་ལི་ས་གནས་སུ་བཟོ་གྲྭ་འདི་གཙོས་པའི་འཛམ་གླིང་ཁྱོན་ཡོངས་ལ་ཨར་ལས་འཛུགས་སྐྲུན་གྱི་ཚོང་ལས་ཚན་པ་དང་བཟོ་གྲྭ་བཙུགས་ཡོད་པ་རེད། འཁྲུག་འཛིང་བྱུང་བའི་རྗེས་སུ་བཟོ་གྲྭར་ལས་ཀ་བསྐྱར་དུ་འགོ་བཙུགས་ཡོད་ཀྱང་འཁྲུག་འཛིང་གི་དྲན་པ་ཡལ་མེད་པ་རེད་འདུག་འཁྲུག་འཛིང་མ་ལངས་པའི་སྔོན་ལ་ཨིན་ཌོ་ནེ་ཤི་ཡའི་ལས་མི་རྣམས་ཀྱིས་བཟོ་གྲྭའི་ལས་མི་མཐོ་བ་ཚོ་ཐུག་ནས་ལས་ཀའི་གནས་སྟངས་ཡར་རྒྱས་གཏོང་དགོས་རྒྱུ་དང་གླ་ཆ་སྤར་དགོས་པ་སོགས་དགོས་འདུན་ཁག་ཅིག་བཏོན་འདུག་ལས་མི་རྣམས་ཀྱི་དགོས་འདུན་ཚང་མ་བཟོ་གྲྭས་མ་འགྲུབ་པར་བརྟེན་ལས་མི་ཚོས་ངོ་རྒོལ་བྱས་འདུག་གནད་དོན་གཅིག་གི་ཐོག་ལ་གཅིག་ལྷག་པའི་རྗེས་ལ་འབྲེལ་མཐུད་དང་གོ་བརྡ་ཡག་པོ་མ་འཕྲོད་པའི་རྐྱེན་གྱིས་འཁྲུག་འཛིང་བྱུང་བ་རེད་འདུག 他说最大的问题就是 རྒྱ་མིའི་བཟོ་ཚོང་ཁང་གིས་ངལ་རྩོལ་མཐུན་ཚོགས་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་ལུགས་སྲོལ་རྩ་བ་ནས་མེད་ཙང་། ཁོང་ཚོས་དེ་འདྲ་ཞིག་རྩ་བ་ནས་བྱེད་ཀྱི་མ་རེད། རྒྱ་ནག་གིས་བཟོ་གྲྭ་བཙུགས་ནས་དཔལ་འབྱོར་འཕེལ་རྒྱས་ཀྱི་ཡ་མཚན་དངོས་བྱུང་དེ་བཟོ་རྩིས་བྱེད་ཀྱི་ཡོད་རེད། ཨིན་ཌོ་ནེ་ཤི་ཡར་ཚོང་གི་མ་དཔེ་གཅིག་པ་བཙུགས་ཡོད་རེད། 在印尼做翻版而已。 རྒྱ་ནག་གི་ཚོང་གི་མ་དཔེ་ནི་ཨིན་ཌོ་ནེ་ཤི་ཡ་ཙམ་མ་ཡིན་པར་ཕྱི་རྒྱལ་ཁབ་གཞན་ལ་གཅིག་པ་རེད་ཅེས་རྒྱ་ནག་སྐོར་གནད་དོན་མཁས་པ་ཧུའང་ལའེ་ཡིས་བརྗོད་འདུག For some of these Chinese plants, they ལྷོ་ཤར་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་ནང་ལ་རྒྱ་མིའི་བཟོ་གྲྭ་བཙུགས་པའི་སྐབས་སུ་ས་གནས་ཀྱི་ལས་མི་བཅུག་པའི་སྐབས་ལ་གླ་ཆར་དཔག་པའི་ལས་ཀ་ཡུན་རིང་པོ་ལས་མཁན་རག་གི་མེད་པ་རྒྱ་མིའི་བདག་པོ་ཚོར་ཚོར་བ་སླེབས་ཀྱི་ཡོད་རེད། time for the pay they give us. རྒྱ་མིའི་བཟོ་ཚོང་ཁང་གི་ཚོང་རྒྱབ་སྟངས་ཀྱི་མ་དཔེ་དེའི་འོག་ལ་རྒྱ་མིའི་ལས་མི་ཚོ་ལ་ཡང་བཤུ་གཞོག་འགྲོ་གི་ཡོད་པ་རེད། 我觉得中国 རྒྱ་མིའི་ལས་མི་ཚོའི་གནས་སྟངས་ནི་ཨིན་ཌོ་ནེ་ཤི་ཡའི་ལས་མི་ཚོ་ལས་སྡུག་པ་ཡོད་རེད། གང་ཡིན་ཟེར་ན་རྒྱ་མིའི་ལས་མི་རྣམས་བཀའ་ལ་མི་བརྩི་ན་བདག་པོ་ཚོས་ཁོང་ཚོ་བཀག་ཉར་བྱེད་ས་ཡོད་རེད། ཉེན་རྟོག་པ་བརྒྱུད་མ་དགོས་པར་ཚོང་ལས་ཁང་གིས་ལས་མི་རྣམས་ཁང་པའི་ནང་ལ་བཅུག་གི་རེད། རྒྱ་མིའི་བཟོ་གྲྭ་དེ་ལ་ཨ་རིའི་རླུང་འཕྲིན་ཁང་གིས་གློག་འཕྲིན་བརྒྱུད་ནས་འབྲེལ་བ་བྱས་ཀྱང་ལན་རག་མེད་པ་རེད་འདུག་ཁོང་ཚོས་ཨ་རིའི་རླུང་འཕྲིན་ཁང་གི་ཨིན་ཌོ་ནེ་ཤི་ཡའི་ཚན་པར་ཁ་པར་གྱི་འཕྲིན་བརྒྱུད། གནད་དོན་དེ་ཨིན་ཌོ་ནེ་ཤི་ཡ་དམག་སྡེ་དང་ཉེན་རྟོག་སྡེ་ཚན་གྱིས་ཞིབ་འཇུག་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་འཁྲུག་འཛིང་སྐོར་ལ་འགྲེལ་བརྗོད་དེ་འདྲ་བྱས་འདུག 叫措施处置。 རྒྱ་ནག་གཞུང་གིས་ཨིན་ཌོ་ནེ་ཤི་ཡའི་གཞུང་དང་མཉམ་དུ་གནད་དོན་དེ་ཁྲིམས་དང་མཐུན་པའི་སྒོ་ནས་ཐག་གཅོད་ཡོང་རྒྱུར་འབྲེལ་བ་བྱ་རྒྱུ་ཡིན། 件得到依法妥善处理。 ཨིན་ཌོ་ནེ་ཤི་ཡར་རྒྱ་མིའི་བཟོ་གྲྭ་བདག་པོ་དང་ཨིན་ཌོ་ནེ་ཤི་ཡའི་ལས་མིའི་དབར་ལ་འཁྲུག་འཛིང་བྱུང་བ་དང་། སྤྱིར་ཨིན་ཌོ་ནེ་ཤི་ཡའི་མི་མང་ཁྲོད་ལ་རྒྱ་མི་རིགས་ལ་སེམས་གཏིང་ནས་བློ་མི་བདེ་བ་དང་ཡིད་ཆེས་མེད་པ། རྒྱ་ནག་གི་ཤུགས་རྐྱེན་དེ་ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་སིམ་འཛུལ་བྱེད་ཀྱི་རེད་བསམ་པའི་ཡིད་ཆེས་མེད་པའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ་རེད་འདུག་གཞན་གྱིས་བར་འདུམ་བྱས་པ་བརྒྱུད་ཨིན་ཌོ་ནེ་ཤི་ཡའི་ལས་མི་ཚོ་དང་རྒྱ་མིའི་བཟོ་གྲྭའི་བདག་པོ་དབར་གྱི་དཀའ་ངལ་དེ་སེལ་ཐབས་བྱེད་ཀྱི་ཡོད་འདུག་ཨེ་ལི་ཛི་བེཐ་ལི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།